ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2149 རབ་གནས་ཆུ་སྟག་ལོའི་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་27དང་། ཕྱི་ལོ་2022ལོའི་ཟླ་བ་12པའི་ཚེས་20རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། རྩིས་ལོ་2023-04ལོའི་སྔོན་རྩིས་འཆར་འབུལ་ལ་བཀའ་ཤག་གིས་རྒྱབ་གཉེར་གནང་རྒྱུའི་ལས་རིམ་དབུ་འཛུགས་གནང་བའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ཁེ་ན་ཌའི་གྲོས་ཚོགས་འཐུས་མི་སྐུ་ཞབས་གྷར་ནེཊ་ཇེ་ནིས་མཆོག་ལ་ཐུགས་རྗེ་ཆེ་ཞུས་ཀྱི་འཕྲིན་ཡིག་ཅིག་ཕུལ་བའི་སྐོར། ཨོ་སི་ཀྲེ་ལི་ཡའི་ཕྱི་སྲིད་བློན་ཆེན་ལྕམ་སྐུ་པེ་ནི་ཝོང་ལགས་པེ་ཅིང་དུ་གཞུང་འབྲེལ་འཚམས་གཟིགས་སྐབས་བོད་དོན་གླེང་སློང་ཡོང་བའི་ཞུ་སྐུལ་གནང་བའི་སྐོར། རྒྱལ་སྤྱིའི་གྲོས་ཚོགས་འཐུས་མི་ཡི་མཉམ་འབྲེལ་ཚོགས་པ་ནས་རྒྱལ་ཁབ་ཁག་15ཡི་ཕྱི་སྲིད་བློན་ཆེན་ལ་རྒྱ་ནག་གཞུང་གིས་ཌི་ཨེན་ཨེ་དཔེ་མཚོན་བསྡུ་ལེན་དང་ལྟ་ཞིབ་བྱ་རའི་ལས་དོན་ཐོག་ལ་ཡོ་བྱད་དང་འཕྲུལ་ཆས་ཚོང་འགྲེམས་ཀྱི་རམ་འདེགས་བྱེད་མཁན་ཚོང་ལས་སྡེ་ཁག་ལ་ཞིབ་འཇུག་དགོས་པའི་རེ་སྐུལ་ཞུས་པའི་སྐོར། ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་བོད་མི་དང་རྒྱ་རིགས་གཞོན་སྐྱེས་བར་ལ་འབྲེལ་ལམ་གྱི་ཚོགས་འདུ་ཞིག་ཚོགས་པའི་སྐོར། བསྟན་འཛིན་བསམ་གཏན་ལགས་ཀྱིས་ཤེ་ལོང་ས་གནས་འགོ་འཛིན་གྱི་ལས་ཁུར་རྩིས་བཞེས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ད་རིང་རེས་གཟའ་མིག་དམར་ཉིན་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2023-04ལོའི་སྔོན་རྩིས་འཆར་འབུལ་ལ་བཀའ་ཤག་གིས་ཞིབ་འཇུག་དང་རྒྱབ་གཉེར་གནང་རྒྱུའི་ལས་རིམ་དེ་དབུ་འཛུགས་གནང་ཡོད་པ་རེད། དེ་ཡང་བཀའ་ཤག་སྐབས་16པའི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དབུས་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་དང་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་བཅས་ནས་བཀའ་ཤག་གི་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁྱབ་ཁོངས་དང་བཅས་པའི་ལོ་འཁོར་སྔོན་རྩིས་འཆར་འབུལ་ལ་རེ་རེ་བཞིན་ཞིབ་འཇུག་གནང་འགོ་བཙུགས་ཡོད་པ་བཞིན། དང་ཐོག་ཕྱི་དྲིལ་ལས་ཁུངས་དང་ཁྱབ་ཁོངས་སྐུ་ཚབ་དོན་ཁང་ཁག་གི་སྔོན་རྩིས་འཆར་འབུལ་ལ་ཞིབ་འཇུག་གནང་ཡོད་པ་རེད། སྔོན་རྩིས་འཆར་འབུལ་ལ་ཞིབ་འཇུག་སླད་དཔལ་འབྱོར་ལས་ཁུངས་ཀྱི་དྲུང་ཚབ་དང་སྔོན་རྩིས་སྡེ་ཚན་དང་འབྲེལ་ཡོད་རྩིས་པ་བཅས་ཀྱིས་ཕྱག་རོགས་ཞུ་བཞིན་པ་དང་། དེ་བཞིན་ལས་ཁུངས་སོ་སོའི་ཚན་པ་ཁག་གི་འགན་འཛིན་དང་རྩིས་པ་བཅས་མཉམ་ཞུགས་གནང་གི་ཡོད་པ་རེད། དཔལ་ལྡན་བཀའ་ཤག་གི་སྔོན་རྩིས་འཆར་འབུལ་ཞིབ་འཇུག་ལས་རིམ་འདི་གྲུབ་མཚམས། ཕྱོགས་བསྡོམས་ལོ་འཁོར་སྔོན་རྩིས་དེ་བཞིན་ཚོགས་གཙོ་སྦྲེལ་པོས་བསྐོ་གཞག་གནང་བའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྔོན་རྩིས་ཚོད་དཔག་ཚོགས་ཆུང་ལ་འབུལ་དགོས་པ་དང་། དེ་རྗེས་སྤྱི་ཟླ་3པའི་སྔོན་རྩིས་གྲོས་ཚོགས་སུ་ལོ་འཁོར་སྔོན་རྩིས་ཐོག་ལ་བགྲོ་གླེང་དང་བཅས་མཐའ་མའི་བཀའ་འཁྲོལ་གནང་གི་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཁེ་ན་ཌའི་གྲོས་ཚོགས་གོང་མའི་འཐུས་མི་དང་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་གྷར་ནེཊ་ཇེ་ནིས་མཆོག་ལ་ཐུགས་རྗེ་ཆེ་ཞུ་ཡི་འཕྲིན་ཡིག་ཅིག་ཕུལ་ཡོད་པ་རེད། ཟླ་བ་འདིའི་ཚེས་20འཁོད་པའི་འཕྲིན་ཡིག་འདིའི་ནང་བོད་དོན་ཐོག་ལ་རྒྱབ་སྐྱོར་གཡོ་བ་མེད་པ་གནང་མཁན་གྲོས་ཚོགས་འཐུས་མི་སྐུ་ཞབས་གྷར་ནེཊ་ཇེ་ནིས་མཆོག་གིས་ཉེ་ལམ་ཁེ་ན་ཌའི་གྲོས་ཚོགས་འོག་མའི་ནང་བོད་མིའི་སྒྲིག་འཛུགས་ཀྱི་དབུ་མའི་ལམ་གྱི་སྲིད་བྱུས་དང་། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དང་རྒྱ་ནག་གཞུང་བར་གྲོས་མོལ་བསྐྱར་གསོ་ཡོང་ཐབས་ཀྱི་གྲོས་འཆར་བསྣམས་ཕེབས་པར། གྲོས་ཚོགས་འཐུས་མི་རྣམས་ནས་སྤྱི་མོས་ཀྱིས་གྲོས་ཆོད་གཏན་འབེབས་གནང་ཡོད་པར། བོད་མིའི་སྒྲིག་འཛུགས་དང་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་ཐུགས་རྗེ་ཆེ་ཞུས་གནང་འདུག། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་གྲོས་ཚོགས་འཐུས་མི་སྐུ་ཞབས་གྷར་ནེཊ་ཇེ་ནིས་མཆོག་ཁེ་ན་ཌའི་གྲོས་ཚོགས་ནང་ལ་ཚོགས་ཞུགས་ཡོད་པ་དེ་ཡིས་བོད་མི་ཚོར་རེ་བ་སྦྱིན་གྱི་ཡོད་པ་དང་། སྐུ་ཞབས་ཁོང་གིས་བོད་དོན་འཐབ་རྩོད་དང་གཞིས་བཞུགས་བོད་མི་ཚོའི་ཆེད་དུ་ཐུགས་ཁུར་རྒྱ་ཆེ་བཞེས་གནང་བར་བཀའ་དྲིན་ཆེ་ཞུས་འདུག་ལ། སྐུ་ཞབས་ཁོང་ཁེ་ན་ཌའི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཞོན་ལས་ཡུན་རིང་རྒྱ་ནག་གཞུང་གི་གཞི་རྒྱ་ཆེ་བའི་དྲག་གནོན་སྲིད་བྱུས་དེ་དག་མུ་མཐུད་ཐེར་འདོན་གནང་ཐུབ་པའི་ཡིད་ཆེས་ཡོད་པ་གསུངས་འདུག། བོད་མིའི་སྒྲིག་འཛུགས་ཀྱི་ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ཀྱིས་ཨོ་སི་ཀྲེ་ལི་ཡའི་ཕྱི་སྲིད་བློན་ཆེན་ལྕམ་སྐུ་པེ་ནི་ཝོང་ལགས་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་བདུན་ཕྲག་གཅིག་ཙམ་གྱི་རིང་གཞུང་འབྲེལ་འཚམས་གཟིགས་གནང་གི་ཡོད་པ་དང་། ཐེངས་འདིའི་འཚམས་གཟིགས་སྐབས་ལ་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་ཡིས་གཙོས་པའི་རྒྱ་ནག་གི་མཐོ་གྲས་མི་སྣ་ཁག་ཅིག་དང་ལྷན་དུ་བོད་དོན་སྐོར་ལ་ངེས་པར་དུ་གླེང་སློང་ཡོང་བའི་ཞུ་སྙན་ཞིག་ཕུལ་འདུག། དེ་ཡང་ཕྱི་ཚེས་19འཁོད་པའི་ཞུ་ཡིག་དེའི་ནང་ལྕམ་སྐུ་པེ་ནི་ཝོང་ལགས་ཀྱིས་རྒྱ་ནག་དམར་གཞུང་གི་འགོ་ཁྲིད་ཚོ་དང་མཇལ་མོལ་སྐབས་ལ་བོད་མིའི་ཆོས་དང་རིག་གཞུང་ངོ་བོ་བཅས་སྲུང་སྐྱོབ་ཐད་ལ་གླེང་སློང་དང་། བྱེ་བྲག་ཏུ་པཎ་ཆེན་སྐུ་ཕྲེང་11རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོའམ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གིས་གཙོས་པའི་བོད་ཀྱི་ཆབ་སྲིད་བཙོན་པ་རྣམས་གར་ཡོད་ཀྱི་དྲི་རྩད་དང་སྦྲགས། རྒྱ་ནག་གཞུང་ནས་རྒྱལ་སྤྱིའི་ཁྲིམས་སྒྲིག་ཁག་ལ་བརྩི་བཀུར་ཞུས་པའི་ཐོག་བོད་མིའི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་ཡོང་སླད་གནོན་ཤུགས་སྤྲོད་དགོས་པའི་ཞུ་སྐུལ་གནང་འདུག། ལྷག་པར་དུ་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ཀྱིས་ལྕམ་སྐུ་པེ་ནི་ཝོང་ལགས་ཀྱི་འཚམས་གཟིགས་དེ་བཞིན་གོ་སྐབས་དམ་འཛིན་གནང་སྟེ། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ཐོག་ལ་ཐུགས་འཚབ་ཡོད་པ་དང་། བོད་རྒྱའི་དཀའ་རྙོག་སེལ་བར་བོད་རྒྱ་གྲོས་མོལ་ཡོང་སླད་ཨོ་སི་ཀྲེ་ལི་ཡའི་གཞུང་གིས་རྒྱབ་སྐྱོར་ཡོད་པའི་རྣམ་པ་གསལ་པོར་སྟོན་དགོས་པའི་རེ་སྐུལ་ཞུས་འདུག། ཕྱོགས་མཚུངས་ཨོ་གླིང་བོད་དོན་ལྷན་ཚོགས་ནས་ཀྱང་དེ་རིང་ཕྱི་ཚེས་20ཉིན་ལྕམ་སྐུ་པེ་ནི་ཝོང་མཆོག་ལ་གོང་ཞུས་གནད་དོན་ལྟར་ཞུ་ཡིག་ཅིག་ཕུལ་ཡོད་པ་རེད། ཨོ་སི་ཀྲེ་ལི་ཡའི་ཕྱི་སྲིད་བློན་ཆེན་ལྕམ་སྐུ་པེ་ནི་ཝོང་ལགས་དེ་རིང་ནས་བདུན་ཕྲག་གཅིག་གི་རིང་རྒྱ་ནག་ཏུ་འཚམས་གཟིགས་སུ་ཕེབས་ཀྱི་ཡོད་པ་དང་། དེ་ཡང་གཙོ་བོ་ཨོ་སི་ཀྲེ་ལི་ཡ་དང་རྒྱ་ནག་དབར་འབྲེལ་ལམ་ཐོག་མ་བཙུགས་ནས་ལོ་ངོ་50འཁོར་བའི་དུས་ཚིགས་སྲུང་བརྩི་སླད་ཆེད་ཕེབས་གནང་གི་ཡོད་པ་རེད། རྒྱལ་ཁབ་གཉིས་བར་ལ་ལོ་ཤས་སྔོན་ནས་འབྲེལ་ལམ་བར་མཚམས་ཆད་ཡོད་སྟབས། ད་ལན་གྱི་འཚམས་གཟིགས་འདིར་མང་ཚོགས་ནས་དོ་སྣང་ཆེན་པོ་བྱེད་ཀྱི་ཡོད་པ་རེད། རྒྱལ་ཁབ་ཁག་གིས་རྒྱ་ནག་གཞུང་དང་འབྲེལ་ལམ་བྱེད་ཕྱོགས་ཐད་ལ་དོ་སྣང་བྱེད་མཁན་རྒྱལ་སྤྱི་ཡི་གྲོས་ཚོགས་འཐུས་མིའི་མཉམ་འབྲེལ་ཚོགས་པ་ནས། རྒྱལ་ཁབ་ཁག་15ཡི་ཕྱི་སྲིད་བློན་ཆེན་ལ་རྒྱ་ནག་གཞུང་གིས་ཌི་ཨེན་ཨེ་དཔེ་མཚོན་བསྡུ་ལེན་དང་ལྟ་ཞིབ་བྱ་རའི་ལས་དོན་ཐོག་ལ་ཡོ་བྱད་དང་འཕྲུལ་ཆས་ཚོང་འགྲེམས་ཀྱི་རམ་འདེགས་བྱེད་མཁན་ཚོང་ལས་སྡེ་ཁག་ལ་ཞིབ་འཇུག་དགོས་པའི་རེ་སྐུལ་གྱི་ཞུ་ཡིག་ཅིག་ཕུལ་གནང་འདུག། ཞུ་ཡིག་དེ་ནང་ལ་བོད་ནང་ཕྱི་ལོ་2016ལོའི་ཟླ་བ་དྲུག་པ་ནས་བོད་མིའི་གྲངས་འབོར་གསུམ་ཆ་གཅིག་གི་ཁྲོད་དུ་རྒྱ་ནག་གཞུང་གི་ལས་བྱེད་པ་ཚོས་མང་ཚོགས་ཀྱི་འདོད་པ་མེད་བཞིན་དུ་ཌི་ཨེན་ཨེ་དཔེ་མཚོན་བསྡུ་ལེན་གྱི་ལས་དོན་བྱེད་འགོ་བཙུགས་ཡོད་པ་དང་། དེ་དག་ལས་ཕལ་ཆེ་བ་ཕྲུ་གུ་ཤ་སྟག་ཡིན་པ་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པ་Human Rights Watchནས་སྙན་ཐོ་བཏོན་ཡོད་སྐོར་དང་། ཨ་རིར་རྟེན་གཞི་བྱས་པའི་ཚན་རིག་གི་བརྟག་དཔྱད་ཡོ་བྱད་དང་དངོས་ཆས་ཚོང་ལས་བཟོ་གྲྭ་Thermo Fisher Scientificགཙོ་བོར་བྱས་པའི་ཚོང་ལས་སྡེ་ཁག་ཁག་ཅིག་གིས་བོད་རང་སྐྱོང་ལྗོངས་ཟེར་བའི་ས་ཁུལ་ཁག་གི་ནང་རྒྱ་ནག་གཞུང་གི་ཉེན་རྟོག་མི་སྣར་ཌི་ཨེན་ཨེ་དཔེ་མཚོན་བསྡུ་རུབ་བྱ་རྒྱུའི་ཡོ་བྱད་ཚོང་འགྲེམས་ཕོན་ཆེན་པོ་བྱས་བཞིན། ཕྱི་ལོ་2021ལོའི་ནང་བོད་ནང་གི་ཉེན་རྟོག་མི་སྣར་ཨ་སྒོར་འབུམ་གཉིས་མ་ཟིན་ཙམ་གྱི་ཡོ་བྱད་ཚོང་འགྲེམས་བྱས་ཡོད་སྐོར་རྒྱ་ནག་གཞུང་གི་ཡིག་ཆའི་ནང་གསལ་ཡོད་པ་བཀོད་འདུག། དེ་བཞིན་ཤར་ཏུར་ཀི་སི་ཐན་ནང་ལ་ཡང་རྒྱ་ནག་གཞུང་གིས་བཙན་དབང་ཐོག་ནས་ཌི་ཨེན་ཨེ་དཔེ་མཚོན་བསྡུ་ལེན་གྱི་སྲིད་བྱུས་ལག་བསྟར་བྱས་དང་བྱེད་མུས་ཀྱི་གནས་སྟངས་གསལ་སྟོན་དང་སྦྲགས། གྲོས་ཚོགས་འཐུས་མི་རྣམ་པས་རྒྱ་ནག་གཞུང་གིས་མང་ཚོགས་ལ་ལྟ་སྲུང་ནན་མོ་དང་དྲག་གནོན་གྱི་སྲིད་བྱུས་ལག་བསྟར་ཐོག་ལ་ངན་པ་ལག་སྦྲེལ་བྱེད་མཁན་ཚོང་ལས་སྡེ་ཁག་ཨ་རིར་རྟེན་གཞི་བྱས་པའི་Thermo Fisher Scientificདང་རྒྱ་ནག་གི་རིགས་རྫས་བརྟག་དཔྱད་ཁང་BGI Groupགཉིས་ཐེར་འདོན་གྱིས་སྦེལ་ཇམ་དང་ཁེ་ན་ཌ། ཅེཀ་སྤྱི་མཐུན་རྒྱལ་ཁབ། ཨའི་ལན། ནིའུ་ཛི་ལན། རོ་མེ་ནི་ཡ། སུའི་ཌེན། སུའི་ཙར་ལན། ཡུཀ་རེན། ཨོ་སི་ཀྲེ་ལི་ཡ། ཧྥ་རན་སི། ལི་ཐུ་ཝེ་ནི་ཡ། བྱང་མེ་སི་ཌོ་ནི་ཡ་སྤྱི་མཐུན་རྒྱལ་ཁབ། དེ་བཞིན་དབྱིན་ཡུལ་བཅས་ཀྱི་ཕྱི་སྲིད་བློན་ཆེན་དང་ཡུ་རོབ་མཐུན་ཚོགས་ཀྱི་ཕྱི་འབྲེལ་ལས་དོན་དང་བདེ་འཇགས་སྲིད་ཇུས་ཀྱི་སྐུ་ཚབ་བཅས་ལ་ཚོང་ལས་སྡེ་ཁག་དེ་གཉིས་ཐོག་ཞིབ་འཇུག་ནན་མོ་གནང་སྟེ། འབྲེལ་ཡོད་རྒྱལ་ཁབ་ཁག་གིས་ཚོང་ལས་སྡེ་ཁག་དེ་གཉིས་དང་ཚོང་འབྲེལ་ལས་དོན་ཇི་ཡོད་མཚམས་འཇོག་ཡོང་བའི་རེ་སྐུལ་ཞུས་གནང་འདུག། ཞུ་ཡིག་དེ་བཞིན་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་ཡི་མཉམ་འབྲེལ་ཚོགས་པའི་ཚོགས་མི་30ཡི་མཚན་ཐོག་ནས་ཕུལ་གནང་འདུག། ཉེ་དུས་ཕྱི་ཚེས་17ཉིན་བྱང་ཨ་རི་སྐུ་ཚབ་དོན་ཁང་ནས་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་བོད་མི་དང་རྒྱ་རིགས་གཞོན་སྐྱེས་བར་ལ་འབྲེལ་ལམ་གྱི་ཚོགས་འདུ་ཞིག་གོ་སྒྲིག་གནང་འདུག། ཚོགས་འདུའི་ཐོག་ལ་མཉམ་ཞུགས་གནང་མཁན་མི་གྲངས་80ཡས་མས་ཤིག་བྱུང་འདུག་ལ། ཁོང་རྣམ་པས་བོད་རྒྱ་གཉིས་ཀྱི་འབྲེལ་ལམ་གྱི་མ་འོངས་ཁ་ཕྱོགས་དང་ཐུན་མོང་གི་གཞི་རྟེན་འཚོལ་རྒྱུ། དེ་བཞིན་ཕྱོགས་གཉིས་བར་གྱི་འབྲེལ་ལམ་བཟང་དུ་གཏོང་ཆེད། འདི་ལྟ་བུའི་འབྲེལ་ལམ་ཚོགས་འདུ་གང་མང་འཚོགས་ཐབས་སོགས་ཀྱི་ཐོག་ལ་གོ་བསྡུར་སྦྱང་བཤད་གནང་འདུག། བྱང་ཨ་རི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་དང་བོད་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས། རྒྱ་རིགས་ལས་འགུལ་བ་སྐུ་ཞབས་ཏེང་པའོ་ལགས་དང་སྐུ་ཞབས་ཀྲའོ་ཧྥང་སོའུ་ལགས་བཅས་ཚོགས་འདུའི་ཐོག་ལ་མཉམ་ཞུགས་གནང་བ་དང་། བྱང་ཨ་རི་སྐུ་ཚབ་དོན་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཚུལ་ཁྲིམས་རྒྱ་མཚོ་ལགས་ཀྱིས་ཚོགས་འདུ་གཙོ་སྐྱོང་གནང་འདུག། སྦེལ་ཇམ་སྐུ་ཚབ་དོན་ཁང་གི་དྲུང་ཆེ་འཕྲིན་ལས་དབང་འདུས་ལགས་སྦེལ་ཇམ་སེར་བྱེས་ནང་པའི་རིག་གཞུང་ལྟེ་གནས་ཁང་གིས་གོ་སྒྲིག་གནང་བའི་དགའ་ལྡན་ལྔ་མཆོད་སྲུང་བརྩི་ཡི་ལས་རིམ་ཐོག་ལ་མཉམ་ཞུགས་གནང་འདུག། མཛད་སྒོ་དེ་བཞིན་སྦེལ་ཇམ་གྲོང་ཁྱེར་ཨན་ཝརབ་ཏུ་རྟེན་གཞི་བྱས་པའི་སྐོ་ཊན་དགོན་པར་ཚོགས་ཡོད་པ་དང་། མེ་ཏོག་རིན་པོ་ཆེ་མཆོག་དང་དགེ་བཤེས་ཚེ་བརྟན་ཕུན་ཚོགས་ལགས། ལྟ་གྲུབ་དགེ་རྒན་འཇིགས་མེད་རྒྱ་མཚོ་ལགས། དེ་བཞིན་དད་ལྡན་མང་ཚོགས་བཅས་ཕེབས་ཞུགས་གནང་འདུག། བསྟན་འཛིན་བསམ་གཏན་ལགས་ཀྱིས་རྒྱ་གར་བྱང་ཤར་ཤེ་ལོང་ས་གནས་འགོ་འཛིན་གྱི་ལས་ཁུར་རྩིས་བཞེས་གནང་འདུག། དེ་ཡང་ཤེ་ལོང་ས་གནས་འགོ་འཛིན་གསར་པ་བསྟན་འཛིན་བསམ་གཏན་ལགས་དང་ས་གནས་འགོ་འཛིན་ལས་ཚབ་ཆོས་སྒྲོན་ལགས་རྣམ་གཉིས་བར་ལ་རྩིས་སྤྲོད་རྩིས་ལེན་གྱི་མཛད་སྒོ་ཞིག་ཚོགས་འདུག་པ་དང་། མཛད་སྒོའི་ཐོག་ལ་ཕྱོགས་བཞུགས་སྤྱི་འཐུས་ཚེ་རིང་སྒྲོལ་མ་ལགས་ཀྱིས་གཙོས་དགའ་ལྡན་ཆོས་གླིང་དགོན་པའི་མཁན་པོ་དང་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ། སྤྱི་ཟུར་དབྱངས་ཅན་སྒྲོལ་དཀར་ལགས། ས་གནས་རང་བདེན་ཚོགས་ཆུང་གི་དྲུང་ཡིག། ས་གནས་བུད་མེད་ཚོགས་པའི་ཚོགས་གཙོ་སོགས་ལྷན་ཞུགས་གནང་འདུག། དེ་རྗེས་ས་གནས་འགོ་འཛིན་བསྟན་འཛིན་བསམ་གཏན་ལགས་ཀྱིས་ས་གནས་བོད་མི་མང་ཚོགས་དང་ཐུག་འཕྲད་ཀྱིས་ངོ་སྤྲོད་གསུང་བཤད་བཅས་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།